So one of the things we're going to talk about today is where do things like protons and neutrons come from? བྱས་ཙང་ད་དྲི་བ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན་ཨ་ནི་ཕོ་རྡུལ་དང་བར་རྡུལ་ཟེར་ཡ་དེ་ཚོ་ག་བ་ནས་ཡོང་གི་ཡོད་རེད་ཟེར་ཡ་འདི་ཆགས་ཀྱི་ཡོད་རེད་བ། And the protons and the neutrons are all built up from quarks, and we'll talk about how you build a quark or build a proton and a neutron this morning. So, but they're all built from quarks. བྱས་ཙང་ད་ཕོ་རྡུལ་དང་བར་རྡུལ་ཟེར་ཡ་དེ་ཚོ་ཚང་མ་ག་རེ་གིས་གྲུབ་པ་རེད་ཟེར་དུས་ཙམ་པ་ལ་ཀུ་ཝརྐ་ཟེར་དེ་ཚོ་རུག་རུག་ཆགས་བྱས་ཨ་ནི་ཚོགས་བྱས་གྲུབ་བསྡད་ཀྱི་ཡོད་རེད། So, for some reason that we don't fully understand, quarks always happen to appear in nature in groups of two or three. བྱས་ཙང་ད་རྒྱུ་མཚན་ག་རེ་ཡིན་མིན་དེ་ང་ཚོས་ཀྱི་ཧ་གོ་མིན་ལ་མ་ལྟོས་པའི་རང་བྱུང་ཁམས་ཀྱི་ནང་ལོགས་འདུག་བལྟས་ཡོང་དུས་ཙམ་པ་ལ་ཀུ་ཝརྐ་དེ་ཚོ་ག་དུས་ཡིན་པས་ན་ཡང་མིན་ན་གཉིས་མཉམ་དུ་གཉིས་རེད། ཡང་མིན་ན་གསུམ་མཉམ་དུ་གཉིས་རེད། གོ་ཚོད་རེད། So, if we have two quarks together, they're usually called a meson. བྱས་ཙང་ཀུ་ཝརྐ་གཉིས་མཉམ་དུ་གནས་པའི་སྐབས་སུ་ལ་ཨ་ནི་ཁོ་རང་གཉིས་གཉིས་ཚོགས་ཀྱིས་གྲུབ་པའི་གི་ཨ་ནི་རྡུལ་དེའི་གི་མིང་ལ་རྡུལ་རིགས་དེ་ཚོའི་གི་མིང་ལ་ང་ཚོས་གི་མེ་སོན་ཟེར་གྱི་རེད། And three quarks together are called a baryon. དེ་ག་ནང་བཞིན་ཀུ་ཝརྐ་གསུམ་གྱིས་གྲུབ་བསྡད་རྒྱུ་གི་རྡུལ་ཅིག་ཡིན་པ་ཡིན་ན་ཨ་ནི་ཁོང་ཚོའི་གི་མིང་ག་ལབ་ཀྱི་རེད་ལབ་པ་ཡིན་ན་ཨ་ནི་བེ་རི་ཡོན་ལབ་དེ་ལབ་ཀྱི་ཡོད་རེད། So, protons and neutrons are baryons. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་ཕོ་རྡུལ་དང་བར་རྡུལ་འདི་ཚོ་ཨ་ནི་རྡུལ་གྱི་རིགས་ག་རེའི་ཁོངས་གཏོགས་གཏོགས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་བེ་རི་ཡོན་ལབ་ཡ་འདི་གི་ཨ་ནི་ཁོངས་གཏོགས་ལ་གཏོགས་ཀྱི་ཡོད་རེད། བྱས་ཙང་ད་ཀུ་ཝརྐ་ལབ་འདི་རང་འཇགས་བྱས་ཨ་ནི། འདི་ང་ཚོ་ནམ་རྒྱུན་ཕོ་རྡུལ་ལབ་འདི་ར། བར་རྡུལ་ལབ་བྱས་ད་འདི་སྐབས་རེ་སྔོན་མ་མ་ནིང་རྡུལ་ལབ་དེ་འདྲ་བསྒྱུར་ཡོད་བར་རྡུལ་ལབ་དེ། So, just a reminder that we have six kinds of quarks. བྱས་ཙང་ད་ཁ་སང་དྲན་གསོ་བྱས་པ་ཡིན་པས་ན་ང་ཚོ་ཀུ་ཝརྐ་ལབ་དེ་རིགས་ག་ཚོད་ཡོད་རེད། མ་འདྲ་བ་དྲུག་ཡོང་གི་ཡོད། So these, just a reminder, these are the six quarks. There's the up quark, the down quark, the strange quark, the charmed quark, the top quark, and the bottom quark. བྱས་ཙང་ད་དྲུག་དེ་ག་རེ་ལབ་ཙམ་པར་ཁ་སང་ང་ཚོ་སྐད་ཆ་སྤྱིར་བཏང་བཤད་ཚར་ཡིན་པ། ད་གྱེན་ཐུར་དེ་ཁ་ཤས་ཨ་རྒྱག་དེ་ཁ་ཤས་ཨ་རྒྱག་མིན་ད་ཁ་ན་མིན་ད་ཡ། ཐུར་ཨ་ནི། ཨ་ཙི། ཨེ་འདྲ་འགྲོ་ཞིག་ལ་ཡིན་དོ། ཡ་ད་དེ་ཡང་མིང་བཏགས་བཞག་རྒྱུ་རེད་ད་དེ་ཚོ། So the quarks have a couple of different properties. So, as usual, they have mass, and they have charge, and they have spin. We're not going to worry about the mass part, but the important parts are charge and spin. བྱས་ཁོ་ལ་ཨ་ནི་སྤྱིར་བཏང་ཨ་ནི་ཁྱད་ཆོས་མ་འདྲ་བ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཁུར་གྱི་ཁྱད་ཆོས་ཡོང་གི་ཡོད་རེད། གོ་ཚོད་སོང་བ་ཁུར། གློག་ཁུར་གྱི་ཁྱད་ཆོས་ཡོང་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་ཁ་སང་སྤིན་ལ་རང་འཁོར་ལབ་ཀྱི་སྐད་ཆ་བཤད་ཡིན་པ། འོ་འདིའི་སྐད་ཆ་ཡོང་གི་ཡོད་རེད། ད་གདོས་ཚད་ཡོད་རེད། གདོས་ཚད་འདི་ད་ལྟ་གནས་སྐབས་རིང་སྐད་ཆ་བཤད་ཀྱི་མེད། ད་ཁོ་གི་ཁྱད་ཆོས་གལ་ཆེ་བ་ད་ལྟ་སྐབས་སུ་བབ་པ་ང་ཚོ་བཤད་ཡ་འདི་ཨ་ནི་ཁུར་དང་ཨ་ནི་རང་འཁོར་གྱི་ཁྱད་ཆོས་འདི་གཉིས་ཡིན་ད། So let's say, all right, so we're going to talk about how you build a proton and a neutron, okay? So let's start by looking at, so a proton is made up of two up quarks and one down quark. བྱས་ཙང་ད་ཀུ་ཝརྐ་ལ་བརྟེན་ནས་ཨ་ནི་ཚོགས་བྱས་ཨ་ནི་ཕོ་རྡུལ་ག་འདྲས་སེ་གྲུབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གལ་སྲིད་ཨ་ནི་ཀུ་ཝརྐ་ཨབ་གཉིས་དང་གྱེན་གཉིས་དང་ཨ་ནི་ཐུར་གཅིག་ཌའུན་གཅིག་གསུམ་ཚོགས་སོང་ན་ཨ་ནི་ཚོགས་པའི་གི་རྡུལ་འདི་ལ་ང་ཚོ་གི་ཨ་ནི་ཕོ་རྡུལ་ལབ་ཀྱི་ཡོད་རེད། ཕོ་རྡུལ་ལབ་གྲུབ་ཡོང་གི་ཡོད་རེད། The thing is that so it's a very specific combination of two up quarks and one down quark. So specifically, so the up quarks have a charge, so an electrical charge of plus two-thirds, or, well, it can be plus or minus two-thirds, and then the down quarks are plus or minus one-third. བྱས་ཙང་ད་སྤྱིར་བཏང་ཨ་ནི་འདི་འདྲའི་གི་ཨ་ནི་ཁོང་ཚོ་གསུམ་ཚོགས་བྱས་ཨ་ནི་ཕོ་རྡུལ་གྲུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ག་ནང་བཞིན་ཁོང་ཚོ་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཚོགས་སྟངས་འདི་ཨ་ནི་ཁོ་འགྲོ་སྟངས་ངེས་ཅན་ཞིག་ཡོང་དགོས་ཀྱི་ཡོད་རེད། སྤྱིར་བཏང་ཨ་ནི་ཁོག་འདི་གཉིས་ཀྱི་རིགས་བྱས་པ་ཡིན་པས་ན་ཁོ་གཉིས་གཉིས་ཀྱི་ཨ་ནི་གློག་གི་ཁུར་གྱི་ཚད་འཇལ་ཡོང་དུས་ཙམ་པ་ལ་ཨ་ནི་ཨབ་ཡིན་པས་ན་ཨ་ནི་གསུམ་ཆ་གཉིས་ཡོད་རེད། གོ་ཚོད་སོ། ཁུར་གྱི་ཚད་འདི་གསུམ་ཆ་གཉིས། གསུམ་ཆ་གཉིས་འདི་ཨ་ནི་ཡང་མེད་ན་ཨ་ནི་འདི་ཕོ་རྟགས་ཡོང་གི་རེད། ཡང་མེད་ན་ཨ་ནི་མོ་རྟགས་ཡོང་བ་གང་ཡང་ཡོང་ཆོག་གི་རེད། དེ་ག་ནང་བཞིན་ཌའུན་འདི་ཡིན་པས་ན་ཨ་ནི་ཁུར་འདི་འདི་ལས་ཏོག་ཙམ་ཤུགས་ཆུང་ཡོད་རེད། གློག་ཁུར་འདི་ཁོ་གསུམ་ཆ་གཅིག་ལ་ཆགས་བསྡད་ཡོད་རེད། གོ་ཚོད་སོ། བྱས་ཙང་ད་འདི་སྤྱིར་ནམ་རྒྱུན་ཡིན་པས་ན་ཨ་ནི་ཁུར་ཕོ་གི་རྟགས་ཡོད་པ་དང་ཁུར་མོ་གི་རྟགས་ཡོད་པ་གཉིས་ཀ་ཡོང་ཆོག་གི་ཡོད་རེད། So just to be correct about it, we usually only see up quarks with a positive charge, positive two-thirds, and a down quark with a negative one-third. So we'll just leave it like that. བྱས་ཙང་ད་ཁོ་གོ་བདེ་བའི་ཆེད་དུ་སྤྱིར་བཏང་ཡོངས་གྲགས་ལ་ང་ཚོས་རྙེད་ཡག་ད་མཐོང་བདེ་ཡག་གི་སྐད་ཆ་བཤད་པ་ཡིན་པས་ན་ཨ་ནི་མང་ཆེ་བ་འདི་གལ་སྲིད་ཨབ་ཡིན་པ་ཡིན་ན་ཁྱེད་ཡིན་ན་ཨ་ནི་ཁུར་ཕོ་དང་ལྡན་པ། ཁུར་ཕོ་འདི་ཨ་ནི་གསུམ་ཆ་གཉིས་ཡིན་པ། ཨ་ནི་ཌའུན་ཡིན་ན་ཁུར་མོ་ཨ་ནི་གསུམ་ཆ་གཅིག་ཡིན་པ་དེ་འདྲས་ཨ་ནི་རྙེད་ཀྱི་ཡོད་རེད། Now, they also have spin. བྱས་ཙང་ད་འདི་གློག་ཁུར་གྱི་གནས་སྟངས་འདི་བྱས། དེ་ག་ནང་བཞིན་ཁོང་ཚོ་ལ་ཨ་ནི་རང་ཁུར་ཟེར་འདི་གི་ཁྱད་ཆོས་འདི་ཡོད་བསྡད་ཀྱི་ཡོད་རེད་བ། And the spin can be either plus or minus one half. དེ་ག་ནང་བཞིན་ད་ཁོ་རང་ཁུར་ལབ་དེ་སྐད་ཆ་བཤད་དུས་ཙམ་པ་ལ་རང་ཁུར་རྒྱག་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ཨ་ནི་ག་རེ་ཡོང་གི་ཡོད་རེད་ལབ་ཡིན་པས་ན་ཨ་ནི་ཡང་མེད་ན་ཕོ་རྟགས་ཕྱེད་ཀ་ཡིན་བསྡད་པ། ཡང་མེད་ན་ཨ་ནི་མོ་རྟགས་ཕྱེད་ཀ་ཡིན་བསྡད་པ། གོ་ཚོད་སོ། འོ་དེ་འདྲས་གང་ཡང་གང་རུང་ཡིན་ཆོག་གི་ཡོད་རེད། Now, we know that a proton བྱས་ཙང་ཁོ་གཉིས་གཉིས་ཀར་གཅིག་པ་ཆགས་སོང་། has a spin of plus one half, or, well, it can be plus or minus one half, and a charge of plus one. བྱས་ཙང་ད་ང་ཚོས་ཀྱི་ཨ་ནི་ཕོ་རྡུལ་ལ་ཨ་ནི་ཁུར་གྱི་འགྲོ་སྟངས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ཕོ་རྡུལ་གྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཁོས་ཀྱི་རང་ཁུར་གྱི་ཚད་གཞི་དེ་ག་དུས་ག་རེ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕྱེད་ཀ་ཨ་ནི་ཡང་མེད་ན་ཕོ་ཡང་མེད་ན་མོ་དེ་གང་རུང་གཅིག་ཡོང་ཆོག་གི་རེད། དེ་ག་ནང་བཞིན་ཨ་ནི་ཁུར་དེ་ཡིན་པས་ན་ག་དུས་ཡིན་པས་ན་ཕོ་གཅིག་ཡོང་གི་ཡོད་རེད། ཕོ་རྡུལ་ག་ཅིག་རེད་ད། So, if we look at, so a proton is two up quarks and one down quark. So, if we look at the charges, right, so that's two up quarks, that's plus two-thirds, plus two-thirds, and minus one-third, which all adds up to plus one. བྱས་ཙང་བལྟས་པ་ཡིན་པས་ན་ཁོ་རང་གང་ཚང་གི་ཨ་ནི་ཁུར་འདི་ཕོ་རྟགས་གཅིག་རེད་དོ། བྱས་ཙང་ད་ཕོ་རྟགས་གཅིག་ཡིན་པ་འདི་ག་འདྲས་སེ་སླེབས་ཀྱི་ཡོད་རེད་ཟེར་ལབ་ཙམ་པ་ལ་ཁོའི་གི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་ཨབ་གཉིས་དང་ཌའུན་གཅིག་ཡོང་གི་ཡོད། དེ་འདི་ལབ་དུས་ཙམ་པ་ལ་ཨ་ནི་འདི་ག་གཅིག་འདི་འདི་འདྲས་གཉིས་དང་ཨ་ནི་འདི་འདྲས་གཅིག་དང་པོ་དེ་ག་གཅིག་གཉིས་པ་དེ་ག་གཅིག་གསུམ་པ་ག་གཅིག་བསྡོམས་པ་ཡིན་པས་ན་ཨ་ནི་བསྡོམས་པའི་བསྡོམས་ཐོབ་འདི་ཨ་ནི་ཕོ་རྟགས་གཅིག་སླེབས་ཀྱི་རེད། And then to get a spin of either plus one half or minus one half, let's just assume, let's pretend it's plus one half. In order to get plus one half spin for the proton, then two of the quarks should be plus one half and one should be minus one half. དེ་ག་ནང་བཞིན། ད་འདི་ད་ཅི་འདི་གནས་སྟངས་འདི་སྐད་ཆ་རེད་བ། གལ་སྲིད་ལ་རེད། ཕོ་རྡུལ་འདི་ལ་ཁོའི་གི་རང་ཁུར་གྱི་ཚད་འདི་ཨ་ནི་ཕོ་ཕྱེད་ཀ་ཅིག་བྱས། ཨ་ནི་ཁུར་འདི་ཨ་ནི་ད་ཁུར་འདི་བཞག་ཞིག་ད། ཨ་ནི་རང་ཁུར་འདི་འདི་ཡིན་པས་ན་ཕོ་ཕྱེད་ཀ་ཅིག་ཡིན་པས་ན་ཕོ་ཕྱེད་ཀ་འདི་ཨ་ནི་ག་འདྲས་སླེབས་པ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཨ་ནི། འདི་བྱས་ན་མི་ཤེས་ཡོང་མ་རེད། གོ་ཚོད་ཟེར་འདི་ལ་བསམ་པ་ལ་ཨ་ནི་ཕོ་ཡིན་འདི་ཉིད་ཀྱི་ཨ་ནི་ད་ལྟ་ཕོ་ཡིན་འདི་ཉིད་ཀྱི་ཨ་ནི་འདི་ཆགས་སོ། So these are two the up quarks, right? Actually, they can be any of the two. Okay. So it could be བྱས་ཙང་འདི་ཨ་ནི་ད་གང་ལྟར་མ་ལྟར་ཁུར་ཡ་ག་རེ་ཡིན་མིན་ལ་མ་ལྟོས་པ་ཨ་ནི་ཁོ་གཉིས་གཉིས་ཀྱི་ཨ་ནི་ཚད་འདི་ཨ་ནི་ཕོ་ཕྱེད་ཀ་གཉིས་བྱས་ཨ་ནི་མོ་ཕྱེད་ཀ་གཅིག་ཡོད་ན་ཨ་ནི་མཐའ་མའི་འབྲས་བུ་དེ་འདི་སླེབས་པ་ཡོང་གི་རེད། So that's how you build a proton. So that's how you build a proton. So I'm going to stop there and let's go with questions. I think that's a lot to sort of. བྱས་ཙང་ད་འདི་འདྲ་ལ་བལྟས་བྱས་ཨ་ནི་ད་ཕོ་རྡུལ་གྱི་ཨ་ནི་གྲུབ་སྟངས། ཕོ་རྡུལ་གྱི་ནང་ལོགས་ཀྱི་ཨ་ནི་ཁུར་དང་རང་འཁོར་དེ་ཚོ་གྲུབ་སྟངས་ཨ་ནི་ཁོག་ལ་བལྟས་བྱས་ཨ་ནི་བཞག་དགོས་ཡོད་རེད་ལ་སོ། བྱས་ཙང་ད་འདི་བར་དུ་དྲི་བ་ཡོད་ལ། ད་ལྟ་དེ་ཕོ་རྡུལ་གྱི་རང་འཁོར་ལས་ད། རང་འཁོར་གྱི་ཚད་བྱ་དེ་རང་འཁོར་ལ་ནི་ག་འདྲ་ཞིག་བཞག་དགོས་ངོས་འཛིན་བྱེད་དགོས། So when we talk about the spin properties of a particle, what actually spin is? Oh, that's a really good question. So, have you studied angular momentum? ཨ་ནི་ག་རེ་ཟེར་ད་ང་ཚོ་ཟུར་ཁུག་ཅན་གྱི་ཨ་ནི་སྒུལ་ཤུགས་ལ་དེ་འདྲའི་ཨ་ནི་སྦྱང་མྱོང་ཡོད་པས་ལ། ཨེང་གུ་ལར་ལབ་ན་ཟུར་ཚད་ཡོད་པའི་གི་ཨ་ནི་དཀྱོགས་ནས་འགྲོ་ཡ་གི་ཨ་ནི་ད་ལྟ་དངོས་པོ་དེ་ཚོ་གི་སྒུལ་ཤུགས་ལ་དེ་འདྲའི་སྦྱང་གི་ཡོད། སྦྱང་མྱོང་ཡོད། དངོས་པོ་འགྲོ་ལམ་ཁ་ཐུག་མ་ཡིན་པ། དཀྱོགས་ནས་འགྲོ་བའི་སྐབས་སུ་ལ་ཨ་ནི་ཁོའི་གི་སྒུལ་ཤུགས་ག་འདྲས་ཡོད་རེད་ཟེར་ཡ་དེ་ཚོ་སྐོར་ལ་སྦྱང་མྱོང་ཡོད། They don't remember. Okay, all right. So momentum is kind of like how much, we think of it as a little bit like inertia. So it's a tendency, it's how a particle responds to a force. That's kind of what momentum is. བྱས་ཙང་ད་སྒུལ་ཤུགས་ལབ་ཞིག་འདུག་སྒུལ་ཤུགས་ཟེར་ཡ་འདི་དང་ཨ་ནི་ག་རེ་འབྲེལ་བ་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་སོར་གནས་ཀྱི་རང་བཞིན་ཟེར་ཡ་ཇོ་སྔས་མ་ཨི་ནེར་ཤི་ཡ་ཟེར་ཡ་ཅིག་དངོས་པོ་དེ་ཚོ་ཨ་ནི་འགྲོ་བསྡད་ཡོད་ན་འགྲོ་བསྡད་ཡ་གི་ཨ་ནི་ཁོ་འགྲོ་ནས་བསྡད་ཡ་གི་རང་བཞིན་ཡོད་རེད། བསྡད་བསྡད་མཁན་ཡིན་ན་ཁོ་ཕྱིའི་གི་ཤུགས་རྐྱེན་མ་འགྲོ་བ་བསྡད་བསྡད་ཡ་གི་རང་བཞིན་ཡོད་རེད་ཟེར་ཡ་གི་ཨ་ནི་བསམ་བློ་བཏང་སྟངས་ཅིག་ཡོད། བྱས་ཙང་འདི་དང་ཨ་ནི་འདྲ་བོ་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་ཁོ་མདོར་བསྡུས་པ་ཡིན་པས་ན་ཨ་ནི་སྒུལ་ཤུགས་ཟེར་ཡ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དངོས་པོ་ཚོས་ཀྱི་ཨ་ནི་ད་ཤུགས་ལ་ཨ་ནི་ཡ་ལན་ག་འདྲས་བྱེད་ཀྱི་རེད། ཡ་ལན་བྱེད་སྟངས་ག་འདྲས་བྱེད་ཀྱི་རེད་ཟེར་ཡ་འདི་ཚོ་དང་ཨ་ནི་འབྲེལ་བ་ཡོད་རེད། So mathematically, it's you take the mass of an object and multiply it by its velocity, and you get its momentum. བྱས་ཙང་ད་ཁོ་རྩིས་ཀྱི་ཐོག་ནས་ཁོ་ཐོབ་ད་སྒུལ་ཤུགས་ལ་དེ་འདི་འདྲས་རེད་ད་ཟེར་དུས་ཙམ་པ་ལ་ཁོ་ག་འདྲས་སྟོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་དངོས་པོ་འདི་ལ་གདོས་ཚད་ག་ཚད་ཡོད་མེད་ད། དེ་ག་ནང་བཞིན་ཨ་ནི་དངོས་པོ་འདི་ཨ་ནི་མྱུར་ཚད་ཟེར་གྱི་ཡོད། ང་ཚོ་ཨ་ནི་འགྲོ་བའི་སྐབས་སུ་ལ་ཨ་ནི་མྱུར་ཚད་ག་ཚད་ཡོད་མེད་འདི་གཉིས་གཉིས་བསྒྱུར་རུ་གྱིས་ཨ་ནི་བསྒྱུར་ཐོབ་འདི་ལ་ང་ཚོ་གི་ཨ་ནི་སྒུལ་ཤུགས་རེད་ལབ་ཀྱི་ཡོད་རེད་བ། བྱས་ཙང་ད་འདི་སྒུལ་ཤུགས་ཀྱི་མཉམ་རྩིས་རེད་བ། སྒུལ་ཤུགས་ཀྱི་མཉམ་རྩིས་ཨ་ནི་པི་ཆེན་པོ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་སྒུལ་ཤུགས་ཟེར་ཡ་དེ་མཚོན་གྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་འདི་ཨེམ་ཆུང་བ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་གདོས་ཚད་ཟེར་ཡ་དེ་མཚོན་གྱི་ཡོད་རེད། ཨ་ནི་ཝི་འདི་འདྲའི་ཁ་ཀྱོག་ཀྱོག་རོ་ཞིག་འདུག་བ། འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་འདི་འདྲའི་གི་དངོས་པོ་འདི་ཨ་ནི་འགྲོ་བའི་སྐབས་སུ་ལ་ཁོ་མྱུར་ཚད་ག་ཚོད་སུ་ཕྱིན་ནས་འགྲོ་གི་ཡོད་རེད་ཟེར་ཡ་འདི་ཆགས་ཀྱི་ཡོད་རེད། And angular momentum is if you have, so this is momentum in a straight line. བྱས་ཙང་ད་འདི་དངོས་པོ་གཅིག་གི་སྒུལ་ཤུགས་འདི་ཁོ་འགྲོ་ཡ་དེ་ཐིག་དྲང་པོ་གཅིག་གི་ཐོག་ནས་ཁ་ཐུག་གཅིག་གི་ཐོག་ལ་འགྲོ་གི་ཡོད་པ་ཡིན་པས་ན་ཨ་ནི་སྒུལ་ཤུགས་ཁོ་འགྲོ་སྟངས་འདི་ཆགས་བསྡད་ཀྱི་ཡོད་རེད། So, but if I'm not moving in a straight line, if I'm moving at a curve, then I'm moving around a point, right? བྱས་ཙང་ད་ང་ཁ་ཐུག་འགྲོ་གི་ཡོད་མ་རེད་ད། དངོས་པོ་གཅིག་ཁོ་ག་རེ་ཆགས་འགྲོ་ན་དཀྱོགས་ནས་འགྲོ་གི་ཡོད་ན། དཀྱོགས་ནས་འགྲོ་གི་རེད་ཟེར་དུས་ཙམ་པ་ལམ་གོག་གུག་བདེ་བ་གཅིག་ནས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ་ཁྱེད་རང་ག་རེ་ལབ་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི། གུག་སའི་གི་ཕྱོགས་གཅིག་ལ་ཡོད་པའི་གི་ཚེག་གཅིག་ལ་ཨ་ནི་ཁྱེད་རང་སྐོར་ར་རྒྱག་པ་འདྲ་བོ་ཆགས་ཀྱི་ཡོད་རེད། གོ་ཚོད་ས། གླིང་སྐོར་འགྲོ་བ་འདྲ་བོ། And the distance between where I am and the point that I'm moving is, there's a distance between where I am and the point that I'm moving. And if I multiply my linear velocity, sorry, my linear momentum by that distance, I get angular momentum. བྱས་ཙང་ད་འདིར་ད་དྲིན་ཆེན་ང་འདུག་དཀྱོགས་ནས་འགྲོ་གི་ཡོད་པ་ཡིན་པས་ན། ང་ད་ལྟ་ང་རང་ཡོད་ས་འདི་ད་ཨ་ནི་ཕ་ཕྱོགས་འདི་ལ་ཨ་ནི་ངའི་སྐོར་ར་རྒྱག་ས་གི་ཚེག་ཅིག་ཡོད་རེད་ལ་སོ། བྱས་ཙང་ཚེག་འདི་གཉིས་གཉིས་ཀྱི་བར་ལ་ག་རེ་ཆགས་ས། ད་ང་ཡོད་སའི་གི་གནས་དང་ཚེག་འདི་ཡོད་སའི་གི་གནས་གཉིས་ཆགས་སོ། གནས་གཉིས་ཀྱི་བར་ལ་ག་རེ་ཡོད་རེད། རྒྱང་ཐག་ཅིག་ཡོད་རེད། གོ་ཚོད་ས། རྒྱང་ཐག་ཅིག་རྒྱང་ཐག་རིང་། སྐོར་ར་ཆུང་ཆུང་རྒྱག་གི་ཡོད་ན་རྒྱང་ཐག་དེ་ཐུང་ཐུང་ཡོད་རེད། སྐོར་ར་རིང་པོ་རྒྱག་གི་ཡོད་ན་རྒྱང་ཐག་དེ་རིང་པོ་ཡོད་རེད་བ། གོ་ཚོད་དོ། བྱས་ཙང་ད། ཟུར་ཚད་དང་ལྡན་པའི་གི་ཨ་ནི་སྒུལ་ཤུགས་ལབ་དུས་ཙམ་པ་ག་ལབ་ཡོད་རེད་ཟེར་ལབ་ཙམ་པ་ལ། ཁྱེད་རང་ཁ་ཐུག་འགྲོ་བའི་གི་གནས་སྐབས་ལ་ཚེག་རེ་རེའི་སྒང་ལ་ཨ་ནི་ཁྱེད་རང་མགྱོགས་པོ་ག་ཚོད་སུ་འགྲོ་གི་མེད། མྱུར་ཚད་ག་རེ་ཡིན་མེད་ད། དེ་ག་ནང་བཞིན་ ཨ་ནི་ཁྱེད་རང་འདོད་སྲེད་ག་རེ་མེད་འདི་བསྒྱུར་བའི་གི་བསྒྱུར་ཐུབ་ཀྱི་ཡོད་རེད་བ། འདིའི་སྒང་ལ་ག་རེ་གི་བསྒྱུར་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་ད་ལྟ་ཁྱེད་རང་ཡོད་སའི་གི་ཚེག་འདི་དང་ཨ་ནི་ཡོད་སའི་གི་གནས་འདི་དང་སྐོར་ར་རྒྱག་སའི་གི་ཚེག་ཡོད་རེད། འདི་གཉིས་གཉིས་བར་གི་རྒྱང་ཐག་འདི་བསྒྱུར་བ་ཡིན་པས་ན་ཨ་ནི་ཁྱེད་རང་འབྲས་བུ་ལ་ཨ་ནི་ད་ལྟ་angular momentum ལབ་དེ་རག་གི་རེད་ལ། And the same is true. So this is no different than me standing here and going, spinning around, right? བྱས་ཙང་ད་ང་སྐོར་ར་རིང་པོ་ཞིག་རྒྱག་བྱས་ཨ་ནི་ཚེག་གཅིག་ལ་འདུག་སེ་བྱས་སྐོར་ར་རྒྱག་པ་དང་། ཨ་ནི་ང་འདུག་སེ་བསྡད་བྱས་སྐོར་ར་རྒྱག་པ་གཉིས་དོན་དག་གཅིག་པ་ཆགས་སོང་། ཁོ་སྐོར་ར་རྒྱག་ས་དེ་དང་ཁྱེད་རང་གཉིས་ཀྱི་ཚེག་འདི་ཨ་ནི་ད་ག་རིང་ཐུང་ཁྱད་པར་ཤོར་བ་མ་གཏོགས་རྒྱང་ཐག་ཁྱད་པར་ཤོར་བ་མ་གཏོགས་གཞན་པ་གཅིག་པ་ཆགས་ཀྱི་ཡོད་རེད་བ། Now I'm dizzy. ད་ང་མགོ་ཡི་སྐོར་འདུག So, and we, for whatever reason, I don't know exactly why, but if we're moving around some larger point, we call it angular momentum. If we're spinning around like this, we call it spin. But they're really the same thing. བྱས་ཙང་ད་ཁྱེད་རང་སྐོར་ར་རྒྱག་ས་དེ་དང་སྐོར་ར་རྒྱག་མཁན་ཁྱེད་རང་གཉིས་ཀྱི་བར་ལ་རྒྱང་ཐག་རིང་པོ་ཡོད་པ་ཡིན་པས་ན། ཨ་ནི་འདི་ལ་ང་ཚོ་ག་ལབ་ཀྱི་རེད་ལབ་ཡིན་པས་ན་angular momentum ལབ་ཀྱི་རེད་ལབ་དུས་ཙམ་པ་ལ་ཨ་ནི་ཟུར་ཁུག་དང་ལྡན་པའི་གི་ཨ་ནི་འགུལ་ཤུགས་ལབ་ཀྱི་རེད། གོ་ཚོད་སོང་། ད་འདི་གཉིས་གཉིས་ཀྱི་བར་ལ་རྒྱང་ཐག་དེ་མེད་པ་བྱས། རྒྱང་ཐག་དེ་མེད་པ་བྱས་ཁྱེད་རང་ཨེ་འདྲའི་སྐོར་ར་རྒྱག་བསྡད་ཀྱི་ཡོད་པ་ཡིན་པས་ན། རང་འཁོར་ལབ་ཀྱི་རེད། རང་འཁོར་ལབ་ཀྱི་རེད། སྤིན་ལབ་ཀྱི་རེད་ཟེར་གྱི། བྱས་ཙང་ཡིན་ན་དོན་དག་ཨ་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་རྒྱང་ཐག་དེ་ཆེ་ཆུང་ཙམ་མ་གཏོགས། So spin measures how, it basically measures the momentum, the angular momentum of a particle spinning on its axis. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་རང་འཁོར་ལབ་དུས་ཙམ་པ་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན། ཨ་ནི་རྡུལ་གཅིག་ཨེག་སིས་ལབ་དུས་ཙམ་པ་ང་ཚོ་སྲོག་ཤིང་དང་དེ་འདྲ་ལབ་ཀྱི་ཡོད། སོ་སོ་སོ་གི་ད་སྔས་མ་ཨ་ནི་སྲོག་ཤིང་ལ་སོ་སོ་སོ་འདུག་སེ་བྱས་བྱས་གཞན་པ་ཅིག་ལ་སྐོར་ར་མ་རྒྱབ་བྱས་བྱས་སོ་སོ་གི་དཀྱིལ་ལ་ཡོད་པའི་གི་ཨ་ནི་གནས་དེ་ལ་འདུག་སེ་སྐོར་ར་རྒྱག་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་འདི་འདྲའི་སྐོར་ར་རྒྱག་པའི་སྐབས་སུ་ལ་angular momentum འདི་ལ་ཨ་ནི་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་པས་ན་ཨ་ནི་སྤིན་ལབ་རང་འཁོར་ཟེར་དེ་ཟེར་གྱི་ཡོད་རེད། But in quantum mechanics, for some very strange reason, there are only a few values that the spin can have. And for protons and neutrons and quarks and things, the spin can, and in fact, for all fermions, the spin is exactly one half, either plus or minus. Now I gotta figure out where I can put that. བྱས་ཙང་ད་ཁོ་རྒྱུ་མཚན་ག་རེ་ཡིན་མིན་ལ་མ་ལྟོས་པ་ད་ཚད་རྡུལ་དངོས་ཁམས་རིག་པ་གི་ནང་ལོགས་ལ་ཨ་ནི་ཁོ་རྩིས་ཀྱི་འགྲོ་སྟངས་རེད། ད་དངོས་པོ་ཁོ་རང་གི་རྣམ་འགྱུར་སྟོན་སྟངས་ད་ག་རེ་ལབ་ཀྱི་ཡོད་མིན་པས་ནས་ཨ་ནི་ཧྥར་མིན་གྱི་རྡུལ་ཡིན་ཚར་བའི་གཞུག་ལ་ཨ་ནི་ཁོང་ཚོའི་གི་ད་ལྟ་རང་འཁོར་ཟེར་ཡ་ཞིག་འདུག་འདིའི་གི་ཚད་འདི་ཨ་ནི་ཕོ་ཕྱེད་ཀ་དང་ཡང་མིན་ན་ཨ་ནི་མོ་ཕྱེད་ཀ་འདི་གཉིས་གང་རུང་གཅིག་མི་ཤེས་ཨ་ནི་ཡོང་གི་ཡོད་མ་རེད། གོ་ཟེར་ཟེར་ཕྱེད་ཀ་མ་ཡིན་པ་འདི་འདྲའི་སུམ་ཆ་གཅིག་ཟེར་ཡ་བཟོ་འདྲ་དང་གང་ཚང་གཅིག་ཟེར་ཡ་འདི་འདྲ་སླེབས་ཀྱི་ཡོད་མ་རེད། So that's a very strange property because in classical physics, I could spin around really slowly, or I could spin around really, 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 really fast and make myself dizzy. བྱས་ཙང་ད་ནམ་རྒྱུན་སྤྱིར་བཏང་ཨ་ནི་ཁོ་གནས་ཚུལ་འདི་ད་ཡ་མཚན་པོ་ཆགས་འགྲོ་གི་ཡོད་རེད། ག་ཅི་ན་ནམ་རྒྱུན་སྤྱིར་བཏང་ཨ་ནི་ད་སྲོལ་རྒྱུན་གྱི་དངོས་ཁམས་ཚན་རིག་སྐད་ཆ་བཤད་པ་ཡིན་པས་ན་ང་རང་འཁོར་རྒྱག་བསྡད་ཁོ་ག་ལེ་བྱས་ནས་རྒྱག་ཡོད་བསྡད་ཀྱི་ཡོད་རེད། གོ་ཚོད་སོ་དེ་ག་ནང་བཞིན་མགྱོགས་པོ་བྱས་ནས་ཁོ་རང་འཁོར་བྱས་ཡོང་སྲིད་ཀྱི་ཡོད་རེད་བ། ཡོང་གི་ཡོད་རེད་བ། But a fermion can't do that. A fermion can only spin at the same rate all the time. བྱས་ཙང་ད་ཡིན་ན་ཡང་ཨ་ནི་ཧྥར་མིན་གྱི་རྡུལ་དེ་ཚོ་དེ་འདྲས་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་རང་སྐོར་ར་རྒྱག་ཡ་དེ་ག་དུས་ཡིན་པས་ན་ཨ་ནི་ཚད་གཅིག་ལ་མ་གཏོགས་ཨ་ནི་འགྲོ་ཐུབ་ཀྱི་ཡོད་མ་རེད། And the plus or the minus tells you which way it spins. So either it spins, we usually say it spins up or it spins down. So this is usually plus and this is usually minus. བྱས་ཙང་ད་ཕོ་དང་མོ་ཟེར་དུས་ཙམ་པ་གཞན་པ་གང་སྟོན་གྱི་ཡོད་མ་རེད། ད་མགོ་ཚོས་ས་སྐོར་ར་རྒྱག་དུས་ཙམ་པ་ལ་སྐོར་ར་གཡས་སྐོར་རྒྱག་གི་འདུག་དང་གཡོན་སྐོར་རྒྱག་གི་འདུག་ཟེར་བར་མགོ་ཚོས་ས་ཨེ་འདྲས་བྱེད་ཀྱི་འདུག་ན། ཨེ་འདྲས་བྱེད་ཀྱི་འདུག་ན་ད་སྐོར་ར་ནི་སྤྱིར་བཏང་ང་ཚོ་རྩིས་སྟངས་བྱས་པ་ཡིན་པས་ན་འདུག་སེ་བལྟས་པ་ཡིན་པས་ན་སྐོར་ར་ད་ཕྱི་སྐོར་འདྲ་ཆགས་ཀྱི་འདུག་གཡོན་སྐོར་ཆགས་ཀྱི་འདུག་བྱས་ཙང་འདི་ལ་ཨ་ནི་ཨབ་ལབ་ཀྱི་ཡོད་རེད། འདུག་སེ་ཕར་རྒྱག་གི་འདུག་ན་སྐོར་ར་གཡས་སྐོར་ཆགས་ཀྱི་འདུག་འདི་ཆགས་པ་ཡིན་པས་ན་ཨ་ནི་ཌའུན་ལབ་ཀྱི་ཡོད་རེད། So that's what spin is. We're going to actually talk a little bit more about spin probably this afternoon, but that's basically what spin is, and so that's what we're measuring here. So in the proton, that means that two of the quarks are spinning this way and one is spinning that way. བྱས་ཙང་ད་ཕོ་རྡུལ་གྱི་ནང་ལོགས་ལ་ཨ་ནི་ཁོག་གཉིས་འདི་ ཨ་ནི་ཕྱེད་ཀ་ཕྱེད་ཀ་མི་ཤེས་གང་ཚང་ཡོང་གི་མ་རེད། ཁོ་རང་སྐོར་ར་རྒྱག་ཡག་གི་རྒྱུ་མཚན་གྱི་ཐོག་ནས་བཞག་གི་ཡོད་རེད་ལབ་སོང་། དེ་ག་ནང་བཞིན་ཨ་ནི་ཕོ་གཉིས་དང་ཨ་ནི་མོ་གཅིག་འདུག་བ། ཕོ་བྱས་ཙང་འདི་ལབ་དུས་ཙམ་པ་ཁོག་གཉིས་ཨ་ནི་ཨེ་འདྲས་སྐོར་ར་རྒྱག་བསྡད་ཡོད་རེད། སྐོར་ར་ཨེ་འདྲས་རྒྱག་དགོས་རེད་ད་གོ་ཚུལ་སོ། ཨ་ནི་གཅིག་འདི་གསུམ་པ་འདི་ག་རེ་རྒྱག་བསྡད་ཡོད་རེད། སྐོར་ར་ཨེ་འདྲས་རྒྱག་བསྡད་ཡོད་རེད། ད་ཨེ་འདྲས་ཟེར་གྱི་ཡོད་ནི་རེད། ཨེ་འདྲས་ཟེར་གྱི་ཡོད་ནི་རེད། གོ་ཚུལ་སོ། And those and angular momentum and spin add up so that the whole proton, in this case, is spinning up. བྱས་ཙང་ད་ཁོང་ཚོ་གསུམ་ཡ་ཚོགས་པའི་གི་ཨ་ནི་ཚོགས་པའི་གི་རྡུལ་འདི་ལ་ང་ཚོ་ཕོ་རྡུལ་ཟེར་གྱི་རེད་བ། བྱས་ཙང་ད་ཁོང་ཚོ་གསུམ་བསྡོམས་སོང་ན་ཨ་ནི་འདི་གི་འབྲས་བུ་ལ་ཨ་ནི་ད་ལྟ་ཕོ་རྡུལ་ཁོ་རང་གི་སྐོར་ར་འདི་ཆ་ག་རེ་ཆགས་ཀྱི་རེད། སྤིན་འདི་ག་རེ་ཆགས་ཀྱི་རེད། ཡར་ཆགས་ཀྱི་རེད། ཨེ་འདྲས་ཆགས་ཀྱི་རེད། ད་ཨེ་འདྲས་ཟེར་གྱི་ཡོད་ནི་རེད། ཨེ་འདྲས་ཟེར་གྱི་ཡོད་ནི་ཆགས་ཀྱི་རེད། I'm going to draw a picture of a proton to help with this. རི་མོ་ཅིག་བྲིས་ཡིན་ད་ལགས། So a proton is two ups and one down. And so let's say this up is spinning this way. All right, so spinning like that. And let's say this up is also spinning that way. It doesn't really matter which one's spinning which way, but and then the down one would be like that. Then the whole thing adds up so that the whole thing is spinning like that. གོ་ཚོད་ཟེར་ད། འདི་ཕོ་རྡུལ་བྱས། ཕོ་རྡུལ་འདི་ག་རེ་གིས་གྲུབ་པ་རེད་ལབ་དུས་ཙམ་པ་ལ་ཨ་ནི་ཁོག་ཨ་ནི་གསུམ་གྱིས་གྲུབ་པ་བྱས། ཨབ་གཉིས་དང་ཌའུན་གཅིག་གོ་ཚོད་སོ། ད་ཨབ་ཡིན་ན་ཡིན་གཅིག་མིན་གཅིག་སྐོར་ར་གཡས་སྐོར་རྒྱག་དགོས་ཡ་དང་ཌའུན་ཡིན་ན་ཡིན་གཅིག་མིན་གཅིག་གཡོན་སྐོར་རྒྱག་དགོས་ཡ་མེད་བ། ཨ་ནི་ཨེ་འདྲས་བྱས་ཆོག་གོ་རེད། ཨེ་འདྲས་བྱས་ཆོག་གོ་རེད་བ། བྱས་ཙང་ཡིན་ན་ཡང་ད་ད་ལྟ་དཔེ་ཆ་བཞག་པ་ཡིན་པས་ན། བྱས་ཙང་ད་འདི་གི་ཨབ་འདི་ཨ་ནི་སྐོར་ར་འདུག་སེ་རྒྱག་གི་ཡོད་ན། དེ་ག་ནང་བཞིན་འདི་གི་ཨབ་འདི་སྐོར་ར་འདུག་སེ་རྒྱག་གི་ཡོད་བྱས། ཨ་ནི་འདི་གི་ཌའུན་འདི་ཨ་ནི་སྐོར་ར་ཨེ་འདྲས་ཚུར་རྒྱག་གི་ཡོད་ན། སྐོར་ར་གཡོན་སྐོར་རྒྱག་གི་ཡོད་པ་ཡིན་པས་ན། ད་འདི་གང་ཚང་ཕོ་རྡུལ་རོ། ཕོ་རྡུལ་གང་ཚང་གི་ཨ་ནི་འབྲས་བུ་འདི་འབྲས་བུ་གི་ཨ་ནི་ད་རང་འཁོར་འདི་ག་རེ་ཆགས་འགྲོ་གི་རེད་ལབ་ཡིན་པས་ན་ཨ་ནི་ཨེ་འདྲས་ཆགས་འགྲོ་གི་རེད། འདི་ལབ་ཙམ་པ་ལ་འདི་དང་མཉམ་པ་ཨ་ནི་ཨེ་འདྲས་ཆགས་འགྲོ་གི་རེད། ཨེ་འདྲས་ཡ་བསྟན་ད་ཡ་ཕྱོགས་ཆགས་འགྲོ་གི་རེད། གཡས་སྐོར་ཆགས་འགྲོ་གི་རེད། ད་ནི་འདི་རྡུལ་ཕྲན་འདི་ཚོ་ནི་གཙུག་གུ་མ་བདེ་བ་བྱེད་དུས་རང་འཁོར་རྒྱག་དང་། རང་འཁོར་རྒྱག་དང་། འདི་ནི་རང་འཁོར་མ་རྒྱག་པ་ཡིན་ན། What happens? ཨ་ནི་ག་རེ་ཆགས་ཀྱི་རེད་ཟེར། ཨ་ནི་རང་འཁོར་རྒྱག་ཡ་དེ་གིས་ང་ཚོ་འཇིག་རྟེན་ལ་ག་རེ་ཕན་ཐོགས། So it seems that all these fundamental particles, they are not standing still. They are spinning all the time. So what happens if they stop spinning or if they stand still? And what is the benefit for the universe for these particles being in spin? I don't know. So the theory says they can never stop spinning. If they were to stop spinning, there would probably be a rip in the fabric of space-time and we'd all die. བྱས་ཙང་ད་ཁོ་ད་ལྟ་འདི་ཁོ་རང་གི་ད་འདི་ཚོ་ཚང་མ་ཡར་མར་སྒྲིག་ཡས་རྣམ་གཞག་ཡོད་གོ་ཚོད་སོ། བྱས་ཙང་ད་འདི་འདྲའི་གི་རྣམ་གཞག་གཞི་བཞག་བྱས་པ་ཡིན་པས་ན། འདི་འདྲའི་གི་གཞི་རྡུལ་འདི་ཚོ་དུས་ནམ་ཡང་ཨ་ནི་རང་འཁོར་མ་བརྗེ་བ་བྱས་བྱས་ཨ་ནི་འགུལ་མེད་ཀྱི་གནས་སྐབས་ལ་དུས་ནམ་ཡང་བསྡད་ཐུབ་མ་རེད་ཡོང་ཟེར་གྱི་ཡོད་རེད་གོ་ཚོད་སོ། བྱས་ཙང་དེ་ག་ནང་བཞིན་མཐོང་ཡ་ཡོད་མ་རེད། ད་གལ་སྲིད་ཁོ་འགུལ་སྐྱོད་མ་བཏང་བའི་གནས་སྐབས་བྱུང་སོང་ན་ལབ་དུས་ཙམ་པ་ལ་ད་འདི་ད་ལྟ་བྱུང་རྒྱུ་རེད་བ། གཅིག་བྱས་ན་ཨ་ནི་རྦད་དེ་ད་ང་ཚོ་ད་ལྟ་འཇིག་རྟེན་ཁམས་ཟེར་དེ་ཡ་འདི་གི་ད་དུས་དང་བར་སྣང་གི་འགྲོ་སྟངས་ཤིག་འདུག་འདི་ཚང་མ་ཨ་ནི་ཞིག་འགྲོ་མདོག་ཁ་པོ་རེད། Okay, so let's hold off on the other questions until I've got a little activity for you to do. བྱས་ཙང་ད་དང་པོ་སྔོན་ལ་ཨ་ནི་དྲི་བ་འདི་ཚོ་དེ་མཚམས་བཞག་བྱས་ཨ་ནི་སྦྱོང་བརྡར་ཅིག་ཡོད། བྱེད་སྒོ་ཅིག What I'm going to have you do is build a neutron. བྱས་ཙང་ད་ཁྱེད་རང་ཚོ་ཨ་ནི་ངས་བར་རྡུལ་ཅིག་ཨ་ནི་འདུག་སེ་བྱས་ཡ་བཟོ་བཅུག་ཡིན་ད། སྒྲིག་བཅུག་ཡིན་ད། On paper, anyway. ཤོག་གུའི་སྟེང་ལ། Okay, so neutrons, and the only things you're allowed to use are up quarks and down quarks. བྱས་ཙང་ད་ཁྱེད་རང་ཚོ་ལ་ཨ་ནི་བེད་སྤྱོད་བྱེད་ཆོག་ཡ་གི་ཨ་ནི་ཁོག་ག་རེ་ལབ་ཡིན་ན་ཨ་ནི་གྱེན་དང་ཐུར་གྱི་ཁོག་མ་གཏོགས་གཞན་པ་བེད་སྤྱོད་བྱེད་ཆོག་མ་རེད་ད། And a neutron, just so you know, a neutron can have a spin of either plus one half or minus one half, and it has a charge of zero. It doesn't have any charge. བྱས་ཙང་ད་འདིར་ད་བར་རྡུལ་ཟེར་དེ་བྱས། བར་རྡུལ་ཟེར་དེ་བྱས། ད་བར་རྡུལ་ཅིག་བརྩི་དགོས་རེད་ད། བཟོ་དགོས་རེད་ད། འདི་བེད་སྤྱོད་བྱས་བྱས། ད་ཁོ་ལ་རང་འཁོར་ག་རེ་ཡོད་རེད་ལབ་ཡིན་པས་ན། རང་འཁོར་འདི་ཨ་ནི་ཕོ་ཕྱེད་ཀའམ་ཡང་ན་ཨ་ནི་མོ་ཕྱེད་ཀ་ཅིག་ཡོང་ཆོག་གི་རེད། དེ་གཉིས་གང་ཡང་རུང་ན་རུང་བ་ཅིག་ཡོད་ན་འགྲིག་གི་ཡོད་རེད། ཁོ་གི་ཁུར་འདི་ཨ་ནི་ག་རེ་ཡིན་དགོས་ཀྱི་རེད་ལབ་ན། གློག་གི་ཁུར་འདི་ཨ་ནི་ཀླད་ཀོར་ཡིན་དགོས་ཀྱི་རེད། བྱས་ཙང་འདི་ཡིན་པ་སོང་ཙང་བར་རྡུལ་མ་ནིང་རྡུལ་འདི་འདྲས་ཟེར་གྱི་ཡོད། So take 5, 10 minutes and see if you can do that. བྱས་ཙང་ད་ཁོའི་ནང་ལོགས་ལ་ཨ་ནི་ཁོག་གསུམ་ཡོད་རེད་བ། བྱས་ཙང་གསུམ་དེ་ནང་ལོགས་ནས་ཡང་མེད་ན་ད་ཁོ་གཉིས་གཉིས་མི་ཤི་ལེན་ཆོག་མ་རེད། ད་ཨབ་གི་རིགས་དང་ཌའུན་གི་རིགས་མི་ཤི་ལེན་ཆོག་མ་རེད། ཨ་ནི་དེ་ག་ནང་བཞིན་ཨབ་ལ་ཡིན་པས་ན་ཨ་ནི་གློག་གི་ཁུར་འདི་ཨ་ནི་འདི་རེད། རང་འཁོར་གྱི་ཚད་འདི་འདི་རེད། ཨ་ནི་ཌའུན་ཡིན་ན་ཐུར་ཡིན་ན་ཨ་ནི་གློག་ཁུར་གྱི་ཚད་འདི་འདི་རེད། རང་འཁོར་གྱི་ཚད་འདི་འདི་རེད། བྱས་ཙང་ད་འདི་ཚོ་ཡར་མར་བསྒྲིགས་བྱས་ག་རེ་བཟོ་དགོས་ལབ་ན་བར་རྡུལ་གཅིག་བཟོས། ཨ་ནི་བར་རྡུལ་ལ་ཨ་ནི་ག་རེ་ཡིན་དགོས་ལབ་དུས་ཙམ་པ་རང་འཁོར་འདི་གཉིས་གང་རུང་གཅིག་ཡིན་དགོས་ཀྱི་ཡོད་རེད། གློག་ཁུར་འདི་ཀླད་ཀོར་ཡིན་དགོས། ད་འདི་ཀླད་པ་བྱས། འདི་ཀླད་པ་ག་འདྲས་ཆགས་ཀྱི་འདུག་འདི་ལ་བལྟས་བྱས་ཨ་ནི་བར་རྡུལ་བཟོས་ད་ཟེར་བ་རེད། Okay. ཡ་ད་ག་རེ་ཡིན་ནའི་མིན་ནའི་ཡ་ལྟ་ཤོག། So, has everybody got an answer so far or come up with something? གཅིག་གི་ལན་ཡིན་རག་མཁན་སུ་ཡོད། ལག་པ་བརྐྱངས་དང་། All right, so somebody shout out their answer. How do you build a neutron? ཨ་ནི་ག་འདྲས་བཟོ་གི་ཡིན་པས། སུ་རེད། ད་ལག་པ་བརྐྱང་མཁན་ནང་ལོགས་གཅིག་ཡར་སྐད་རྒྱག་ཤིག་ད། ད་འདི་ལབ་དུས་ཙམ་པ་ལ་ཁོག་འདི་འདི་དགོས་རེད་ལབ་ད། Two downs and one up. So, yes, so we have one up and two downs. And that is a neutron. And how do we do the spin? བྱས་ཙང་ད་འདི་བར་རྡུལ་བྱས་ད་བར། ཨ་ནི་རང་འཁོར་ག་ད་འདི་ཚོ་རྩིས་རྒྱག་དགོས་རེད། ཏག་ཏག་བསྡད་འདུག་མི་འདུག་ཁུར་ག་འདྲས་སྤྲད་ཡོད་མེད། རང་འཁོར་རྩིས་ག་འདྲས་རྒྱག་ཡིན་པས། བྱས་ཙང་ད་འདི་ལ་ཙམ་པར་དཔེ་ཆ་བཞག་ན་ཨབ་ག་ཅིག་རང་འཁོར་ག་རེ་བྱེད་ཀྱིན་པས། ཨབ་གཅིག་དང་ཌའུན་གཉིས་ཡོད་རེད་ལབ་རེད་བ། ཨབ་ག་ཅིག་རང་འཁོར་ག་རེ་ད། So you want to write like this way? Yeah, so it's basically the same, right? Yeah, འདི་ནང་བཞིན་བྲིས་དགོས་རེད་བ། Yeah, so, you know, one of them is up, and then the other, another one is, sorry, this one is up, and then this one is down, or it doesn't matter which one is which, but it's basically the same as this. འདི་ནང་བཞིན་བྲིས་དགོས་རེད་བ། Yes, that's how you build a neutron. So now you know how to build both a proton and a neutron out of quarks. བྱས་ཙང་ད་འདི་ཚོ་ཨ་ནི་རང་འཁོར་ཆ་ནས་བརྩིས་པ་ཡིན་པས་ན་ཨ་ནི་འདི་ཚོ་རེ་རེ་གི་ཨ་ནི་ཨེ་འདྲས་བྱས་ཡ་ཡོད་རེད། ཨེ་འདྲས་བྱས་ཡ་ཡོད་བ། ད་འདི་ག་འདི་ཨེ་འདྲས་བཞག་ད་ག་འདི་ཨེ་འདྲས་བཞག་མ་བཞག་ཟེར་ཡ་འདི་ཁྱད་པར་ཡོད་མ་རེད་བ། གང་ལྟར་མ་ལྟར་མཐའ་མའི་འབྲས་བུ་ལ་ག་རེ་དགོས་རེད་ལབ་ཡིན་པས་ན། འདི་འདྲས་ལེན་མཁན་ཅིག་ཡོད་ན་འགྲིག་བསྡད་ཡོད་རེད་བ། Okay, so now the interesting thing is that you can build, so protons and neutrons, you guys all know what protons and neutrons are. We're going to talk more about how protons and neutrons interact this afternoon. But the thing is that nobody's asked, there's an obvious question here that nobody's asked yet, and I'm a little surprised that nobody's asked it yet. And that is, I erased all the rest of the quarks, but can you combine quarks in other ways to get other things? བྱས་ཙང་ད་འདི་ང་ཚོ་བར་རྡུལ་དང་ཕོ་རྡུལ་གྲུབ་སྟངས་ཆགས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཕོ་རྡུལ་ཡིན་ན་ཨ་ནི་ཁོག་འདི་ཚོ་འདི་འདྲ་ཆགས་བསྡད་ཡོད་རེད། བར་རྡུལ་ཡིན་ན་འདི་འདྲ་ཡོད་རེད། བྱས་ཙང་ད་འདི་གཉིས་བར་ལ་འབྲེལ་བ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་འདི་ཚོ་ཨ་ནི་ཉིན་གུང་རྒྱབ་ལ་སྐད་ཆ་བཤད་ཡོང་དགོས། བྱས་ཙང་ད་དེ་ག་ནང་བཞིན་ཁྱེད་རང་ཚོ་གིས་ང་དྲི་བ་ཅིག་དྲི་གི་རེད་བསམ་ཟེར་ནས་ཡིན་པས་ན་དྲི་བ་དེ་དྲིས་མ་སོང་། བྱས་ཙང་འདི་ཡ་མཚན་ཡ་རེད་ད། དྲི་བ་འདི་ག་རེ་ལབ་ཡིན་པ་ན་ཨ་ནི་འདིའི་ནང་ལོགས་ལ་ད་གིན་འདི་གཉིས་གཉིས་མ་ཡིན་པ་ད་དུང་ཨ་ནི་ཁོག་མ་འདྲ་བ་ག་ཚོད་ཡོད་རེད། བཞི་ཡོད་རེད་བ། ཁོང་ཚོ་ཨ་ནི་གཉིས་དང་གསུམ་དང་བཞི་དང་འདི་འདྲའི་ཚོ་ཚོགས་བྱས་ཨ་ནི་རྡུལ་གཞན་པ་ག་རེ་ག་རེ་གྲུབ་ཀྱི་རེད་ཟེར་ཡ་འདི་ཚོ་གི་དྲི་བ་ཅིག་ཡོང་སྲིད་ཀྱི་རེད་བ། བྱས་ཙང་ཨ་ནི་ད་གིན་བཀོད་མ་སོང་། And the answer is yes, you can. བྱས་ཙང་ད་འདི་འདྲའི་གི་ཨ་ནི་ཁོག་གཞན་པ་འདི་ཚོ་རུག་རུག་ཆགས་བྱས་ཨ་ནི་རྡུལ་འདི་འདྲའི་གྲུབ་ཡ་ཡོད་རེད་བས་ལབ་ན་གྲུབ་ཡ་ཡོད་རེད། So let's say we had an up, up, down, but they were all spinning in the same direction. So the spin, sorry, the charge would still be plus 2/3 plus 2/3 minus 1/3, which would be plus 1. That's the charge. And the spin would be plus 1/2 plus 1/2 plus 1/2, which is plus 3/2. བྱས་ཙང་ད་རྡུལ་གཞན་པ་ཅིག་ཡོད་པ་ཆ་བཞག་བྱས་ཙང་འདིའི་ནང་ལོགས་ལ་ཕོ་རྡུལ་ནང་བཞིན་ག་རེ་ཡོད་རེད་ལབ་ཡིན་པས་ན་ཨབ་གཉིས་དང་ཌའུན་གཅིག་ཡོད་རེད། ཁོག་དེ་གོ་ཚོད་སོང་། ད་ཡིན་ན་ཡང་འདི་ལ་མ་འདྲ་བ་ག་རེ་ཡོད་ལབ་ཡིན་པས་ན་ཨ་ནི་ཁོ་གཉིས་གཉིས་ཀྱི་རང་འཁོར་རྒྱག་ཡ་ཡོད་རེད་བ། རྡུལ་གྱི་རང་འཁོར་རྒྱག་ཡ་འདི་ཚང་མ་ཨ་ནི་ཡར་སྟེང་གི་རང་འཁོར་མ་གཏོགས་གྱེན་གྱི་རང་འཁོར་མ་གཏོགས་ཐུར་གྱི་རང་འཁོར་ཅིག་མེད་པ་ཆ་བཞག་ན་ཟེར་ལབ་རེད། བྱས་ཙང་ད་ད་གིན་ཡིན་པས་ན་ཨ་ནི་གཅིག་གི་ཨ་ནི་རང་འཁོར་གཅིག་ཨེ་འདྲ་བྱེད་ཀྱི་ཡོད་བ། གཉིས་ཨེ་འདྲ་བྱེད་ཀྱི་ཡོད་བ། ད་དེ་ལ་ཡོད་པ་འདི་ཁོག་ཨབ་གཉིས་དང་ཨ་ནི་ཌའུན་གཅིག་ཡིན་པ་རང་འཇགས་བྱས་ཡིན་ན་རང་འཁོར་རྒྱག་ཡ་དེ་ཚང་མ་ཨེ་འདྲ་བྱེད་དུ་ཡོད་ན་ཟེར་ལབ་རེད། བྱས་ཙང་ད་ག་རེ་ཆགས་རེད་ཟེར་དུས་ཙམ་པ་ལ་ཨ་ནི་གློག་འཁོར་གྱི་ཆ་ནས་ཨ་ནི་ཁོ་ཁོག་ཡིན་པའི་གི་རྒྱུ་དེ་ཨབ་གཉིས་དང་ཌའུན་གཅིག་ཡོད་པའི་རྒྱུ་མཚན་ལ་བལྟས་པ་ཡིན་པས་ནི་ཨ་ནི་གཅིག་པ་ཆགས་འགྲོ་གི་ཡོད་རེད་བ། གོ་ཚོད་སོང་། ཨ་ནི་གཅིག་ཡིན་པ་ཕོ་རྡུལ་དང་ནང་གཅིག་པ་གཅིག་རྐྱང་སླེབས་རེད། ཡིན་ན་རང་འཁོར་གྱི་ཚད་དེ་ཨ་ནི་གཅིག་པ་སླེབས་རེད་ལབ་ན། ད་གཅིག་པ་སླེབས་མ་རེད། ཨ་ནི་མ་ག་རེ་ཆགས་རེད་ལབ་ཡིན་པས་ན་ཨ་ནི་གཅིག་དང་ཚེག་གཅིག་ཚེག་ལྔ་ཆགས་འགྲོ་གི་ཡོད་རེད། སྒང་ལ་གསུམ་ཡོད་འོག་ལ་གཉིས་ཡོད་ན་གཅིག་ལས་མང་བ་ཆགས་འགྲོ་གི་འདུག་ཨ། འོ་གཅིག་ལས་མང་བ་ཆགས་འགྲོ་གི་ཡོད་རེད། And so this thing would be spinning, it would have a bigger spin than the proton. It would have the same types of quarks, but it would have a bigger spin than the proton. And so it's a different particle. And in fact, we call this, so it has a bigger spin than the proton, and we call this a delta baryon. Actually, I'll write it delta baryon. བྱས་ཙང་ད། གཞན་པ་ཚང་མ་ཨ་ནི་ཕོ་རྡུལ་དང་གཅིག་པ་གཅིག་རྐྱང་ཡིན་བསྡད་པ། ཡིན་ན་ཨ་ནི་རང་འཁོར་བྱེད་ཡ་འདི་ཨ་ནི་ཤུགས་ཆེ་བ་ཡོད་བསྡད་པ། དེ་འདྲས་ཆགས་འགྲོ་གི་རེད། གོ་ཚོད་སོང་། རང་འཁོར་འདི་ཨ་ནི་ཕོ་རྡུལ་ལས་ཤུགས་ཆེ་བ། བྱས་ཙང་དེ་འདྲས་ཅིག་ཡོད་དུས་ཙམ་པ་ཁོ་རང་འཁོར་གཅིག་པོ་ཨ་ནི་མ་འདྲ་བ་ཡིན་པའི་རྒྱུ་མཚན་བརྟེན་ནས། སྤིན་གཅིག་པོ་མ་འདྲ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རྡུལ་ཁོ་རང་ཨ་ནི་རྡུལ་ཆེ་ཆུང་མ་འདྲ་ཡོད་པ་ཅིག་ཆགས་འགྲོ་གི་རེད། རྡུལ་ཁོ་རང་མ་འདྲ་བ་ཅིག་ཆགས་འགྲོ་གི་རེད། བྱས་ཙང་རྡུལ་འདི་ཚོའི་མིང་ལ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་ཌེལ་ཊ་ཨ་ནི་བེ་རི་ཡོན་ལབ་ཀྱི་ཡོད་རེད། གོ་ཚོད་སོང་། So we have, if you remember, I had, there are six total quarks. So you can imagine there are a whole bunch of things we could build with all of those quarks. There's a whole slew, and they're all called baryons. བྱས་ཙང་ད་ད་གིན་ང་ཚོ་དེ་ལ་ཁོག་རིགས་མ་འདྲ་བ་དྲུག་ཡོད་བ། བྱས་ཙང་ད་དྲུག་འདི་ཨ་ནི་གོ་རིམ་སྒྲིག་སྟངས་འདྲ་མ་འདྲ་སྒྲིག་བྱས་ཨ་ནི་རྡུལ་འདྲ་མ་འདྲ་གྲུབ་ཐུབ་འདུག་བ། བྱས་ཙང་ད་རྡུལ་འདི་ཚོ་ཚང་མ་ཨ་ནི་ག་རེ་ལབ་ཀྱི་རེད་ལབ་ཡིན་པས་ན་ཨ་ནི་བེ་རི་ཡོན་ལབ་ཀྱི་རེད། བེ་རི་གི་རྡུལ་ཡང་མིན་ན་བེ་རི་ཡོན་དེ་འདྲ་ལབ་ཀྱི་རེད། But so far, we've only discovered 13 of them in the laboratory. So, because you can imagine with, let's see, with six quarks, that would be 6 times 6 is 36 times 6 is, I don't know, a lot. It's a pretty large number of baryons that you could possibly build, but we've only seen 13 of them. བྱས་ཙང་ད་མ་འདྲ་བ་དྲུག་བྱས་ཨ་ནི་དྲུག་འདི་ཨ་ནི་གོ་རིམ་སྒྲིག་སྟངས་མ་འདྲ་མ་འདྲ་སྒྲིག་པ་ཡིན་པས་ན། ཨ་ནི་གྲངས་ཀ་མང་པོ་ཞེ་པོ་ཆགས་འགྲོ་གི་རེད། རྡུལ་གྱི་རིགས་མ་འདྲ་བ་གོ་ཚོད་སོང་བ། བྱས་ཙང་ཨ་ནི་བེ་རི་ཡོན་གྱི་རིགས་མ་འདྲ་བ་ཡོད་དགོས་ཡ་སྤྱིར་བཏང་བརྩིས་པ་ཡིན་པས་ན་ཨ་ནི་མང་པོ་ཞེ་པོ་ཡོད་དགོས་ཡོད་རེད། དེ་ཡིན་པས་ན་ད་ལྟ་བར་དུ་ཨ་ནི་ཁོ་བརྟག་དཔྱད་ཁང་གི་ནང་ལོགས་ལ་རིགས་མ་འདྲ་བ་རྙེད་པ་འདི་ག་ཚོད་ཡོད་རེད། 13་ཡོད་རེད། Yeah, so actually, I just did the math. It's 216 possible combinations. Well, actually, no, there's even more than that. There's actually 432 possible combinations that I can think of, but we've only seen 13. བྱས་ཙང་ད་ཁོ་དྲུག་འདི་ཡང་མ་སྒྲིག་སྟངས་མ་འདྲ་བ་ཐོག་ནས་ཨ་ནི་རྩི་ཡ་ལ་ད་400་ལྷག་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཨ་ནི་རྙེད་ཡ་ལ་ད་ལྟ་13་མི་ཤེས་རྙེད་ཡོད་མ་རེད། But one of the most interesting things is, of course, the world, we don't see, I mean, yes, we've seen delta baryons in a lab, but there's not a lot of them floating around in the universe. They're not really naturally there. But protons and neutrons are everywhere. All of this stuff is protons and neutrons. All regular atoms are protons and neutrons. And the reason for that is because the proton and the neutron are the most stable of the baryons. བྱས་ཙང་ད་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ཨ་ནི་སྤྱིར་བཏང་ཨ་ནི་བེ་རི་ཡོན་གྱི་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་དེ་ནི་ཡིན་པས་ན་ཡང་ཨ་ནི་དེ་ཚོ་བརྟག་དཔྱད་ཁང་གི་ནང་ལོགས་རྙེད་པ་མ་གཏོགས་སྤྱིར་བཏང་རང་བྱུང་གི་ཨ་ནི་འཇིག་རྟེན་ཁམས་ཀྱི་ནང་ལོགས་ལ་ ཨ་ནི་ཌེལ་ཊ་བེ་རི་ཡོན་ཟེར་ཡ་བཟོ་འདྲ་བོ་ད་འདི་མ་ཡིན་པའི་གི་བེ་རི་ཡོན་འདི་ཚོ་ཨ་ནི་རྙེད་ཡ་དེ་ཡོད་རེད་པས་ལབ་ན། རྙེད་ཡ་ཡོད་མ་རེད། འགོ་ཚུགས་ཙང་མཐོང་ཡ་ཡོད་པའི་གི་ས་དང་རྡོ་དང་ད་འདི་ཀར་བོན་དང་འདི་ཚོ་ཚང་མ་ག་རེ་གི་གྲུབ་བསྡད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི། ད་ལྟ་ཕོ་རྡུལ་དང་བར་རྡུལ་གྲུབ་བསྡད་པའི་གི་ད་ཕོ་རྡུལ་དང་བར་རྡུལ་ཡིན་བསྡད་མཁན་གྱི་ཨ་ནི་བེ་རི་ཡོན་འདི་ཚོ་མ་གཏོགས་བེ་རི་ཡོན་གཞན་པ་འདི་ཚོ་མཐོང་ཡ་མི་འདུག་བ། བྱས་ཙང་ད་འདི་ག་ཅི་ནས་ཡོད་མ་རེད་ཟེར་དུས་ཙམ་པ་ལ་བེ་རི་ཡོན་འདི་ཚོའི་གི་ནང་ལོགས་ནས་སི་ཊེ་བལ་ལབ་དུས་ཙམ་པ་ལ་བརྟན་ཤོས་ཡིན་པ། འགོ་ཚུགས་ས་འགྱུར་ཆོག་ཆོག་མ་ཡིན་པ། རྫས་འགྱུར་ཐེབས་སླ་བོ་མ་ཡིན་པའི་གི་ཨ་ནི་ད་བེ་རི་ཡོན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ན་ཨ་ནི་ཕོ་རྡུལ་དང་ཨ་ནི་བར་རྡུལ་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་མཐོང་ཡ་ཡོད་པའི་གི་ཨ་ནི་རྡུལ་ཕྲན་ཚང་མ་ཨ་ནི་ཁོང་ཚོ་གི་གྲུབ་ཀྱི་ཡོད་རེད། ཁོ་གཉིས་གཉིས་ཀྱི་གྲུབ་ཀྱི་ཡོད་རེད། And for some reason, we do see some baryons made of charmed and strange and top and bottom quarks, but most of the ones that we've seen in the lab are made up of up and down quarks. And part of the reason is that the up and down quarks have the smallest mass. In order to see a top or a bottom quark, for example, you need so much energy that it's more than the energy that most of our big labs can make. བྱས་ཙང་ད་དེ་བརྟན་པོ་མ་ཡིན་པ། ཨ་ནི་རྟགས་ཅན་ཁམས་གཅིག་པུ་ནང་ལོགས་ལ་རྙེད་ཡ་ཡོད་པའི་གི་ཨ་ནི་བེ་རི་ཡོན་གྱི་རྡུལ་འདི་ཚོ་ཡིན་པ་ཡིན་ན་ཡང་། ཨ་ནི་ཕལ་ཆེ་བ་དེ་ཨ་ནི་ཁོ་ཨབ་དང་ཌའུན་གྱི་ཨ་ནི་གྱེན་དང་ཐུར་གྱི་ཨ་ནི་རྡུལ་འདི་ཚོ་གི་གྲུབ་པ་མ་གཏོགས་དེ་མ་ཡིན་པ་ཨ་ནི་ད་ལྟ་སི་ཊྲེན་ཇི་དང་ཅམ་ལ་དེ་འདྲ་ཡོད་བ། འཇོ་སྒེག་ཟེར་སོ་འགྲོ་དང་ཡ་མཚན་ཟེར་འདི་ཚོ་གི་ཨ་ནི་ཁོག་གི་གྲུབ་པའི་གི་ཨ་ནི་བེ་རི་ཡོན་གྱི་རྡུལ་རྙེད་ཡ་ཡོད་མ་རེད། རྙེད་ཀྱི་ཡོད་མ་རེད། མང་ཆེ་བ་ཁ་ཤས་ཁ་ཤས་མ་གཏོགས་ཉུང་ཉུང་ཆགས་བསྡད་ཡོད་རེད། འདི་ག་ཅི་ནས་རེད་ལབ་དུས་ཙམ་པ་ལ་ཁོ་རང་ཚོའི་གི་ནང་ལོགས་ནས་ཨ་ནི་ཁོག་གི་ནང་ལོགས་ནས་གདོས་ཚད་ཆུང་ཤོས་དེ་ག་རེད། གདོས་ཚད་ཆུང་ཤོས་དེ་ཨ་ནི་ད་ལྟ་ཨབ་དང་ཌའུན་དེ་ཚོ་ཆགས་ཡོང་གི་ཡོད་རེད། ཨབ་དང་ཌའུན་དེ་གདོས་ཚད་ཆུང་ཤོས་ཡིན་པ་སོང་ཙང་རྟགས་ཅན་ཁམས་ཀྱི་ནང་ལོགས་ལ་ཁོང་ཚོ་དང་འབྲེལ་བ་ཡོད་པའི་གི་བེ་རི་ཡོན་ཅིག་བཟོས་པ་ཡིན་པ་ན་བཟོ་ཡ་ལས་སླ་བོ་ཡོད་རེད། གོ་ཚོད་སོང་། དེ་ལས་གདོས་ཚད་ཆེ་བའི་གི་ཨ་ནི་བེ་རི་ཡོན་ཁོག་དེ་ཚོ་གི་ཨ་ནི་གྲུབ་པའི་གི་བེ་རི་ཡོན་བཟོས་པ་ཡིན་པ་ན་ནུས་པ་ཆེན་པོ་ཞེ་པོ་དགོས་ཀྱི་ཡོད་པ་སོང་ཙང་རྟགས་ཅན་ཁམས་ཚང་མའི་ནང་ལོགས་ལ་ལས་སླ་བོ་བྱས་ནས་བཟོ་ཐུབ་ཡ་ཅིག་ཆགས་ཀྱི་ཡོད་མ་རེད།